འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། རྒྱལ་བསྟན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་60པའི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་བའི་ཤར་གླིང་བོད་མིའི་འགོ་ཁྲིད་རྣམ་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། སྲིད་ཀྱི་ལས་བྱེད་ལས་ཟུར་རྣམ་པ་དང་། དེ་རིང་དམིགས་བསལ་འདིར་ཆེད་དུ་ཕེབས་མཁན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩའི་གི་ཚོགས་གཙོ། ནེད་ཀྱི་པི་རེ་སི་ཌེན་ཊི་ཌེ་མིན་ཝིལ་སན་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནཱས་ཝ་ལིན་སི་ཀ་སི་མཆོག་ཨ་ནི་ད་ག་ནང་བཞིན་གྱི་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་བ་ཏོ་ཀ་རོ་ཁེ་བི་རེ་ར་མཆོག་གིས་གཙོས་པའི་ཕྱག་རོགས་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ། དེ་རིང་གི་ང་ཚོ་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལཱས་པ་སི་མཆོག་དང་། ཨ་ནི་ཁོང་གི་ཕྱག་རོགས་གྲོས་ཚོགས་ཀྱི་འཐུས་མི། ཨ་ནི་གཞན་ཡང་འདི་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་རྣམ་པ། བརྩེ་བའི་སློབ་ཕྲུག་རྣམ་པ་ཡོངས་ལ། ཨ་ནི་བོད་མི་སྤྱི་འཐུས་ལྷན་ཚོགས་ངོས་ནས་འཚམས་འདྲི་དང་འབྲེལ། དེ་རིང་ནས་རྒྱ་ནག་དམར་གཞུང་གིས་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་བཙན་གནོན་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལའང་བསྡོ་བའི་ངན་བྱུས་སྤེལ་བར་བཟོད་བསྲན་བྱ་ཐབས་བྲལ་ཏེ། ཆོལ་གསུམ་བོད་མི་སེར་སྐྱ་ཁྲི་ཕྲག་བརྒལ་བས་བོད་ཀྱི་རྒྱལ་ས་ལྷ་སར་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་བའི་སྒེར་ལངས་བྱས་ཏེ། མི་ལོ་64ཧྲིལ་པོ་འཁོར་བའི་དུས་དྲན་དང་། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཡིན་པས། ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་རྗེས་དྲན་གུས་འདུད་ཞུ་བ་དང་སྦྲགས། ད་ལྟ་བོད་ནང་རྒྱ་གཞུང་གི་བཙན་འོག་ཏུ་སྡུག་སྦྱོང་མྱོང་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་རྒྱ་གཉིས་ནི་གནའ་སྔ་མོ་ནས་གླིང་ཆེན་ཨེ་ཤེ་ཡ་ནང་མིང་གྲགས་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཐ་དད་དུ་གྲུབ་ཡོད་ལ། རྒྱ་བོད་ས་མཚམས་སུ་དམག་འཁྲུག་ཀྱང་ཡང་ཡང་བྱུང་མྱོང་ཡོད་པ་དང་། ས་མཚམས་དབྱེ་འབྱེད་ཀྱི་ཞི་འགྲིག་བགྱིས་པའི་གྲོས་མཐུན། བོད་བོད་ཡིག་ནང་གཅིག་རྒྱ་རྒྱ་ཡིག་ནང་གཅིག་བཅས་བོད་རྒྱ་ཡིག་རིགས་སོ་སོར་བཀོད་དེ་བཙུགས་པའི་རྡོ་རིང་ཞིག་དུས་ད་ལྟའང་བོད་ཀྱི་རྒྱལ་ས་ལྷ་ལྡན་གཙུག་ལག་ཁང་གི་མདུན་དུ་ཀུན་གྱི་མཐོང་ཆོས་སུ་གནས་ཡོད། ཡིན་ན་ཡང་རྒྱ་ནག་དམར་གཞུང་གིས་བོད་གངས་ཅན་ཞིང་གི་སྣོད་བཅུད་ཡོངས་རྫོགས་ཧམ་ཟ་བྱ་རྒྱུའི་ངན་སེམས་བཅངས་ཏེ། རྒྱ་ནག་དམར་གཞུང་གིས་ཕྱི་ལོ་1949ལོར་བོད་ནང་བཙན་འཛུལ་གྱིས་ཞི་བའི་བཅིངས་འགྲོལ་གཏོང་རྒྱུ་ཟེར་བ་ཁ་གཡར་ཏེ། བོད་ཆོལ་གསུམ་ཡོངས་སུ་དྲག་པོའི་དཔུང་འཇུག་བྱས་ཏེ་བོད་མི་འབུམ་ཕྲག་མང་པོའི་ཚེ་སྲོག་འཕྲོག་པ་མ་ཟད། ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བཙན་གནོན་འོག་བྱས་པར་རང་དབང་སྒེར་ལངས་བྱ་དགོས་བྱུང་བ་དེ་ནི། བོད་ཀྱི་ལོ་རྒྱུས་སུ་དུས་ནམ་ཡང་བསུབ་ཏུ་མེད་པ་ཞིག་ཏུ་གྱུར་ཡོད། ཕྱི་ལོ་1951ལོར་གྲོས་མཐུན་དོན་ཚན་17ཟེར་བ་རྒྱ་གཞུང་ནས་བཙན་ཤེད་ཀྱིས་འཇོག་ཏུ་བཅུག་པ་མ་ཟད། རིམ་པས་རྒྱ་གཞུང་རང་ངོས་ནས་དོན་ཚན་ཁག་རྩིས་མེད་རྡོག་རོལ་བཏང་མཐར། ཕྱི་ལོ་1959ལོར་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས་དབུས་བོད་མི་ཁྲི་བརྒྱད་ཙམ་རྒྱ་གར་ནང་བཙན་བྱོལ་དུ་ཕེབས་འབྱོར་གྱིས། ད་ཆ་ལོ་ངོ་64འཁོར་གྱི་ཡོད། རྒྱ་ནག་དམར་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་རྒྱུའི་ངན་གཡོའི་སྲིད་བྱུས་འོག་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་གཅིག་པུར་མཚོན་ན། སྐབས་དེར་བོད་ནང་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་རྫོང་གཞིས་དང་དགོན་པ། ལྷ་ཁང་། བླ་བྲང་སོགས་བོད་མི་རིགས་ཀྱི་ཁྱད་ཆོས་ལྡན་པ་ཡོད་དོ་ཅོག་གཏོར་བཤིག་བཏང་ནས་སྐུ་གསུང་ཐུགས་རྟེན་དང་གསེར་དངུལ། ཟངས་ལྕགས་རིན་ཐང་ཅན་གྱི་མཆོད་རྫས་རྣམས་དང་། དུས་ཆེན་སོ་སོའི་རྟེན་ཆེན་དང་རྒྱན་ཆ་སོགས་རིན་ཐང་ལྡན་པའི་དངོས་རིགས་རྣམས་རྒྱ་ནག་ཏུ་དབོར་འདྲེན་བྱས་པ་མ་ཟད། ཆོས་སྡེ་ཁག་གི་མཁན་བླ་སྤྲུལ་དགེ་བཤེས་ལས་སྣེ་དབུ་ཆེ་རྣམས་དང་། གཞུང་དང་རྫོང་གཞིས་ཁག་གི་མི་དྲག་ཚོར་སྐྱོན་བརྗོད་སྣ་ཚོགས་བྲིས་པའི་ཤོག་བྱ་གཡོགས་ཏེ་ཁྲོམ་སྐོར་དང་། མི་མང་འདུ་འཛོམས་སར་ཁྲིད་པ། དེ་བཞིན་དགེ་ཕྲུག་གི་དགེ་རྒན་དང་གྲྭ་རིན་མཐོ་བའི་ཕྲུ་གུས་རང་གི་ཕ་མར་སྐྱོན་བརྗོད་ཀྱི་འཐབ་འཛིང་གཏོང་དུ་བཅུག་པ་མ་ཟད། བུད་མེད་ལ་བཙན་གཡེམ་སོགས་མི་གཤིས་ལས་འདས་པའི་སྡུག་སྦྱོང་བཏང་ཡོད་པ་དེ་དག་ནི་བོད་མི་རིགས་ཀྱི་བརྗེད་ཐབས་མེད་པའི་ལོ་རྒྱུས་ཀྱི་བྱུང་རིམ་ཆགས་ཡོད། དེང་གི་ཆར་སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་སློབ་གསོ་དང་། རྒྱལ་གཅེས་རིང་ལུགས་ཀྱི་བསམ་བློའི་སློབ་གསོ་ཟེར་བ་སོགས་བོད་མི་རིགས་རྩ་བརླག་གཏོང་རྒྱུའི་ལས་འགུལ་ཉིན་འཁྱོངས་ཡང་མཚན་མི་འཁྱོལ་བའི་དཀའ་ངལ་འདྲ་མིན་ཟམ་མི་ཆད་པ་སྤེལ་དང་སྤེལ་མུས་ཡིན་ལ། དེ་དག་ལ་བོད་ནང་གི་བོད་མི་ཚོས་རང་མི་རིགས་ལ་བཅངས་པའི་ཆོད་སེམས་རི་ལྟར་གཡོ་བ་མེད་པའི་ཐོག་སྙིང་སྟོབས་ཆེན་པོས་དངོས་ཤུགས་བརྒྱུད་གསུམ་ནས་གདོང་ལེན་གནང་བཞིན་ཡང་། རྒྱ་གཞུང་གིས་སྔ་ཕྱི་བར་གསུམ་དུ་ཆབ་སྲིད་ཀྱི་དགོས་མཁོ་ཁོ་ནའི་ཆེད་བོད་ནང་ཆབ་སྲིད་ཀྱི་གནོན་ཤུགས་དང་རིག་གཞུང་སྤྱི་ཚོགས་དཔལ་འབྱོར་སོགས་ཀྱི་དབྱེ་འབྱེད་ཀྱིས་མཚོན། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་བཏང་དང་གཏོང་བཞིན་པ་ནི་རྒྱལ་སྤྱིའི་སྙན་ཐོ་མང་པོའི་ནང་ཐོན་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་གཏོར་བཤིག་ཚད་མེད་བཏང་དང་གཏོང་བཞིན་པ་དང་། ལྷག་པར་དུ་བོད་རྒྱ་ཁོངས་སུ་འགྲོ་ཐབས་སུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གནས་གནའ་རྫས་སོགས་བེད་སྤྱོད་ལོག་པར་སྤྱད་དེ་འགྲེམས་སྟོན་ཁང་དང་དུས་དེབ། གསར་ཤོག་བརྙན་འཕྲིན་སོགས་བརྒྱུད་ལམ་གང་ས་ནས་འཛམ་གླིང་ཡུལ་གྲུ་གང་སར་ཁུངས་ལུང་བྲལ་བའི་ཁྱབ་སྤེལ་བཏང་དང་གཏོང་བཞིན་པ་དང་། ཆབས་ཅིག་ཏུ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གཞུང་དང་གོམས་སྲོལ། སྐད་ཡིག་མི་རིགས་ཀྱི་ངོ་བོ་སོགས་རྩ་བརླག་ཏུ་གཏོང་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་མངོན་གསལ་དོད་པོས་བོད་ནང་དུ་ལག་བསྟར་བྱེད་བཞིན་ཡོད། རྒྱ་གཞུང་ནས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་བའི་ཁ་ཕྱོགས་ཐོག་མཐའ་བར་གསུམ་དུ་རྒྱུན་འཁྱོངས་དང་། སྤྱི་ཚོགས་རིང་ལུགས་ཀྱི་ལྟེ་བའི་རིན་ཐང་ལྟ་བས་སྣེ་ཁྲིད་བྱེད་པ། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཤུགས་རྐྱེན་ཐེབས་པ་བཅས་བྱེད་དགོས་ཞེས། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་འགྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། དེ་ནས་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་བསླབ་གསུམ་གྱི་ཉམས་ལེན། མདོ་སྔགས་ཀྱི་ཆོས་ཚུལ་དང་ཡོངས་སུ་འགལ་བ་ཞིག་ཡིན་པས། དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ཙམ་དུ་མ་ཟད། བོད་རིགས་གཙོ་བོར་གྱུར་པའི་ཕ་མེས་ནས་ནང་བསྟན་ལ་དད་སེམས་ཡོད་པའི་མི་མང་རྣམས་ལ་ཆོས་དད་རང་དབང་སྤྲད་པའི་ཐོག་ནང་པའི་གཞུང་ལུགས་ནས་བསྟན་པའི་བྱམས་བརྩེ་དང་འཚེ་བ་མེད་པའི་ལྟ་གྲུབ་གཞི་རྩར་བཟུང་སྟེ། ཀྲུང་གོ་ཟེར་བའི་ཁ་ཕྱོགས་དེ་ནང་བསྟན་ལ་ཁ་ཕྱོགས་ཏེ་སྣེ་ཁྲིད་བྱས་ཚེ། སྤྱི་ཚོགས་འཆམ་མཐུན་དང་བརྟན་ལྷིང་། ཞི་མཐུན་མཉམ་གནས་ཡོང་རྒྱུ་ཙམ་དུ་མ་ཟད། འཛམ་གླིང་ཡུལ་གྲུ་ཀུན་ཏུ་ཞི་མཐུན་མཉམ་གནས་ཡོང་བར་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་སྨོས་མི་དགོས་པ་ཡིན་པས། རྒྱ་ནག་དབང་འཛིན་པ་ཚོས་ཁ་ཕྱོགས་མ་ནོར་བ་བྱ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་སྐྱེ་བ་སྔ་ཕྱིའི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐོག་རྒྱ་གཞུང་གིས་ཐེ་བྱུས་དང་ལག་ལེན་ལོག་པར་བྱས་དང་བྱེད་མུས་མ་ཟད། བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་ལ་རྩིས་མེད་རྡོག་རོལ་བཏང་སྟེ་སྐྱེ་བ་སྔ་ཕྱིའི་ཡང་སྲིད་དང་འབྲེལ་བའི་ཁྲིམས་ཡིག་བཟོས་པ་རྣམས་སྔ་ཚིག་ཕྱི་འགལ་ཆགས་ཡོད། ལྷག་དོན་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐད་རྒྱ་གཞུང་གིས་དུས་ད་ལྟ་ནས་གྲ་སྒྲིག་བྱེད་མུས་དང་། དེ་འབྲེལ་བརྒྱུད་ལམ་བེད་སྤྱད་དེ་འཛམ་གླིང་ཐོག་གོང་ས་མཆོག་གི་སྐུ་ཡི་ཡང་སྲིད་རྒྱ་ནག་ནས་ངོས་འཛིན་བྱེད་དགོས་པ་སོགས་དགོས་མཁོའི་དབང་གིས་ཆབ་སྲིད་ཀྱི་གཞན་དབང་ཞིག་ལས་ཁུངས་ལུང་གང་ཡང་མེད་པའི་སྨྱོ་གཏམ་བསྒྲགས་དང་བསྒྲགས་མུས་རེད། བོད་ཀྱི་སྲོལ་རྒྱུན་བླ་མའི་ཡང་སྲིད་ཕེབས་ཕྱོགས་ནས་བླ་མ་རང་ཉིད་གང་དེར་ཡོད་པ་ལས་གཞན་སུ་ཞིག་གིས་བཙན་ཤེད་བྱ་ཡུལ་མེད། ལྷག་པར་དུ་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐད་མགོན་པོ་གང་ཉིད་ནས་སྔ་རྗེས་བཀའ་སློབ་གསལ་པོ་ཕེབས་ཡོད་པའི་ནང་དོན་ལ་བོད་ཕྱི་ནང་གཉིས་དང་རྒྱལ་སྤྱིའི་མཁྱེན་ནས་དེ་ལྟར་བརྩི་འཇོག་ཞུ་ངེས་ཆགས་ཡོད། སྔ་ལོ་རྒྱ་གཞུང་གིས་ལོ་ལྔ་ཚན་14པའི་སྐད་ཡིག་ཚད་ལྡན་འཛུགས་སྐྲུན་འཆར་འགོད་ཟེར་བའི་ཁོངས་སུ་སློབ་གྲྭ་ཆུང་འབྲིང་གི་སློབ་མའི་སྤྱི་སྐད་ཆུ་ཚད་ཀྱི་ཚད་རིམ་རྒྱུགས་གཞི་ཚད་གཞི་དང་རྒྱུགས་གཞི་རྩ་འཛིན་ཟེར་བ་ཞིག་གཏན་འབེབས་བྱས་ཡོད། དེ་ནས་ཕྱི་ལོ་2009ལོར་རྒྱ་ནག་ཤེས་རིག་ལྷན་ཁང་ཟེར་བ་དང་སྐད་ཡིག་འཛིན་སྐྱོང་ལྷན་ཁང་ཟེར་བ་གཉིས་ཀྱིས་གཏན་འབེབས་བྱས་པའི་སློབ་ཆུང་དང་དམའ་རིམ་སློབ་མའི་སློབ་གཞི་ཡོད་ཚད་རྒྱ་ཡིག་ཏུ་བསྒྱུར་བའི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་ལ། ཕྱི་ལོ་2135བར་དུ་རྒྱ་ཡི་དབང་འོག་ཏུ་ཡོད་པའི་མི་རིགས་གཞན་ཁག་གི་སྐད་ཡིག་རྩ་མེད་བཟོས་ཏེ་སྤྱི་སྐད་ཀྱི་རྒྱ་སྐད་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་འདི་ཉིད་མི་རིགས་ས་གནས་རང་སྐྱོང་གི་ཐོབ་ཐང་ཟེར་བའི་ནང་དོན་དང་དངོས་སུ་འགལ་བའི་བྱེད་ཕྱོགས་ཤིག་ཡིན། སྲིད་བྱུས་དེ་ད་ཆ་བོད་ནང་དུ་ལག་བསྟར་ཤུགས་ཆེན་པོས་སློབ་ཕྲུག་དང་ཕ་མའི་ངོས་ནས་རྒྱ་ཡི་སྐད་ཡིག་ལ་ཤུགས་སྣོན་མ་རྒྱག་ཀ་མེད་ཀྱི་གནས་སྟངས་བཟོ་བཞིན་ཡོད། དེང་སྐབས་བོད་ནང་རྒྱ་གཞུང་གི་སྟངས་འཛིན་འོག་བཅའ་སྡོད་སློབ་གྲྭ་ཟེར་བ་ཕོན་ཆེ་འཛུགས་སྐྲུན་བྱས་དང་བྱེད་བཞིན་པ་དང་། ཕ་མ་དང་ཕྲུ་གུར་འདོད་པ་མེད་བཞིན་དུ་བཅའ་སྡོད་སློབ་གྲྭའི་ནང་མ་གཏོང་ཀ་མེད་ཀྱི་འཇིགས་སྐུལ་དང་གནོན་ཤུགས་སྤྲད་བཞིན་ཡོད། སློབ་ཕྲུག་གི་གྲངས་འབོར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སེར་ཞིབ་འཇུག་མཁན་གྱིས་བྱས་པའི་སྙན་ཐོ་ལྟར་ན། ཕྲུ་གུ་ས་ཡ་གཅིག་མན་ཙམ་ཡིན་པ་གསལ་ཡོད། དེའི་ཁོངས་སུ་བྱིས་པ་ལོ་ན་4དང་5ཙམ་ཟིན་པ་ཡང་འཇུག་བཞིན་ཡོད། སློབ་མ་དེ་དག་བོད་མི་རིགས་ཀྱི་ངོ་བོ་དང་འདུ་ཤེས་ཀྱི་རྣམ་པ་ཙམ་ཡང་ཤེས་རྟོགས་མེད་པའི་ཁོར་ཡུག་ནང་བཅུག་སྟེ། རྒྱ་ནག་དམར་གཞུང་ལ་དགའ་མོས་བྱེད་མཁན་གྱི་མི་རབས་ཤིག་བཟོ་ཐབས་བྱེད་བཞིན་ཡོད། སློབ་གྲྭ་དེ་དག་གི་ནང་མཐུན་རྐྱེན་ཧ་ཅང་གི་ཞན་པོ་ཡོད་པ་མ་ཟད། སློབ་ཕྲུག་རྣམས་རང་གི་ཕ་མ་དང་སྤྱི་ཚོགས་ཁ་བྲལ་བའི་རྐྱེན་གྱིས་གྲོགས་མེད་ཁེར་རྐྱང་དུ་ལུས་པའི་དཀའ་ངལ་ཤུགས་ཆེན་འཕྲད་བཞིན་པའི་ཁར། བྱིས་པའི་འཚར་ལོངས་དང་སེམས་ཁམས་འཕྲོད་བསྟེན་སོགས་ལ་གནོད་པའི་རྡུང་རྡེག་དང་ བཙན་གཡེམ་དབྱེ་འབྱེད་སོགས་བྱས་པའི་གནས་ཚུལ་སྐྱི་གཡའ་བ་མང་དག་ཅིག་ཐོན་དང་ཐོན་མུས་ཡིན་པས། བཅའ་སྡོད་སློབ་གྲྭ་ཞེས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཐེར་འདོན་དང་འབྲེལ། དེ་རིང་གི་གོ་སྐབས་འདི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ཀྱིས་ངེས་པར་དུ་རྒྱ་གཞུང་ལ་བཅའ་སྡོད་སློབ་གྲྭའི་ལས་གཞི་སྤེལ་མཚམས་འཇོག་དགོས་པའི་སྐུལ་མ་དང་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་རྒྱ་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་མིའི་རིགས་རྫས་བསྡུ་ལེན་གྱི་ལས་གཞི་འདི་ཉིད་ཉམས་ཞིབ་པ་འགས་བཤད་པ་ལྟར་ན། ཕྱི་ལོ་2013ཙམ་ནས་མངོན་གསལ་མེད་པའི་ཐོག་ནས་འགོ་འཛུགས་བྱས་ཡོད་པ་དང་། དེང་སང་བོད་རིགས་བྱིས་པ་ལོ་ན་5ཡན་གྱི་རིགས་རྫས་བསྡུ་ལེན་བྱེད་བཞིན་ཡོད་པ་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོར་བཀོད་ཡོད། མདོར་ན་རྒྱ་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་ད་བར་མི་སེར་སྤེལ་ཡུལ་སྲིད་བྱུས་འོག་བོད་མིའི་མངོན་འདོད་ལ་ཁྱད་གསོད་ཀྱིས་དྲག་གནོན་གྱི་སྲིད་བྱུས་ཁོ་ན་ལག་བསྟར་བྱས་དང་བྱེད་བཞིན་པར་བརྟེན། ཕྱི་ལོ་1959དང་། ཕྱི་ལོ་1987། 1988། 1989ཞི་རྒོལ་རིམ་པ་བྱུང་བ་ཁག་དང་། ཕྱི་ལོ་2008ལོར་ས་བྱི་ཞི་རྒོལ། ཕྱི་ལོ་2009ལོ་ནས་རང་ལུས་མེར་སྲེག་སོགས་ཀྱི་ཞི་རྒོལ་གནང་བ་དག་གིས་མཚོན། སྔ་ཕྱི་བར་གསུམ་དུ་རྒྱ་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་བོད་མི་ཚོས་ཞི་རྒོལ་གནང་བ་མཚམས་ཆད་མྱོང་མེད་ལ། དེ་ནི་བོད་དོན་བདེན་མཐའ་མ་གསལ་བར་དུ་མཚམས་ཆད་མི་སྲིད་པའི་གནས་སྟངས་ཤིག་ཆགས་ཡོད། ཕྱི་ལོ་2019ལོའི་ལོ་མཇུག་ཏུ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཡུལ་ལུང་གང་སར་ཁྱབ་གདལ་ཕྱིན་ནས། ཕྱི་ལོ་2023ཟླ་བ་2པའི་ཚེས་25བར་མི་གྲངས་ས་ཡ་758ལྷག་ཙམ་ནད་མནར་དང་། ས་ཡ་7མ་ཟིན་ཙམ་རྐྱེན་འདས་སུ་ཕྱིན་པ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོར་བཀོད་ཡོད། སྔ་ལོ་རྒྱ་གཞུང་གིས་ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་འོག་འགྲོ་འོང་བཀག་སྡོམ་དམ་དྲག་ཤུགས་ཆེ་བྱས་ཡོད་ཀྱང་། ཟླ་11པའི་ཟླ་མཇུག་ཙམ་ནས་རྒྱ་ནག་གི་ས་ཁུལ་གང་ས་ནས་སྲིད་བྱུས་དེར་ངོ་རྒོལ་ཤུགས་ཆེ་བྱས་སྟབས། ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་ཕམ་ཉེས་བྱུང་ནས་འགྲོ་འོང་བྱེད་དུ་མི་འཇུག་ཀ་མེད་ཆགས་སྟབས། ནད་ཡམས་ཁྱབ་གདལ་ཆེན་པོ་ཕྱིན་པ་དང་། སྐབས་དེའི་བོད་ནང་གི་གྲངས་ཐོ་ངེས་ཅན་ཤེས་རྟོགས་དཀའ་ནའང་། བོད་ནང་སྨན་སྦྱིན་གྱི་མཐུན་རྐྱེན་འདང་ངེས་མེད་པ་སོགས་ཀྱིས་ནད་མནར་དང་རྐྱེན་འདས་སུ་ཕྱིན་པའི་བརྙན་པར་བོད་ཀྱི་ལོ་རྒྱུས་སུ་བྱུང་མྱོང་མེད་པ་སྤྱི་ཚོགས་དྲ་ལམ་ཐོག་ཐོན་ཡོད། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཁོང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིད་སྐྱོ་བློ་ཕམ་དང་བཅས་འདས་པོ་རྣམས་ལ་བསྔོ་སྨོན་དང་ཤུལ་ལུས་རྣམས་ལ་ཐུགས་གསོ་ཞུ་རྒྱུ་ཡིན། རྒྱ་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དང་མི་རིགས་དབྱེ་འབྱེད་ཀྱི་གཉའ་གནོན་ལ་གཞིས་བཞུགས་བོད་མི་རྣམས་ཀྱིས་མགོ་བོ་ནམ་ཡང་མི་སྒུར་བར་ཞུམ་པ་མེད་པའི་སྙིང་སྟོབས་ཆེར་སྐྱེད་ཐོག་ནས་ཞི་བའི་ལས་འགུལ་སྤེལ་བ་རྣམས་ཆུད་ཟོས་སུ་མི་འགྲོ་བ་དང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་ཁྲིམས་གཞི་དང་གྲོས་ཆོད་རིམ་པར་བཞག་པ། བསྒྲགས་གཏམ་དང་སེམས་འཚབ་ཡོད་པའི་གཏམ་བཤད་གནང་བ་སོགས་ཀྱིས་མཚོན། རྒྱ་ནག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་གི་དྲག་གནོན་སྲིད་བྱུས་མཚམས་འཇོག་དགོས་པའི་རེ་འདུན་དང་། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་འབྲེལ་མོལ་ཡོང་ཆེད་རྒྱ་གཞུང་གིས་གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་ལ། ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་བ་དང་། བོད་དོན་གྱི་དཀའ་རྙོག་སེལ་ཐབས་སུ་གྲོས་མོལ་ལ་ང་ཚོའི་ངོས་ནས་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་གཞུང་དབང་འཛིན་པ་ཚོས་གོ་སྐབས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་མཐུད་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། འདི་ལོའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་སྐོང་ཚོགས་གྲུབ་རྗེས། ལྷོ་ཨ་མི་རི་ཀའི་ནང་མེག་སི་ཀོ་ནང་ཉེ་ཆར་སི་པན་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་བྱུང་ཐུབ་པ་ནི། བོད་དོན་འཐབ་རྩོད་ཐད་རྒྱལ་ཁ་ཆེན་པོ་ཡིན་ལ། འབྲེལ་ཡོད་འགན་འཁུར་གནང་མཁན་ཡོངས་ལ་བསྔགས་བརྗོད་ཞུ་རྒྱུ་དང་། དེ་རིང་གི་མཛད་སྒོ་འདིར་ཡུ་རོབ་གྲོས་ཚོགས་དང་། མེག་སི་ཀོ། ལི་ཐུ་ཝེ་ནི་ཡ་བཅས་ནས་གྲོས་ཚོགས་ཀྱི་འཐུས་མི་ཆེད་ཕེབས་ཀྱིས་བདེན་པ་དང་འཚེ་བ་མེད་པའི་བོད་དོན་ལ་རྒྱབ་སྐྱོར་གནང་བ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་པས། ཁོང་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་འཐུས་རྣམ་པ་ཆ་བགོས་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་ལ། འཆར་ལོའི་ནང་གཞི་རྒྱ་ཆེ་ཙམ་གྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད། བོད་དོན་བདེན་མཐའ་མ་གསལ་བར་གལ་འགངས་ཆེ་ཤོས་ནི་བོད་པ་རང་ཉིད་ཀྱིས་འགན་འཁུར་དགོས་པའི་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ཆོད་སེམས་བཅས་རི་ལྟར་ཡོད་པ་དང་། བཙན་བྱོལ་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རང་དབང་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་དེ། བོད་ཀྱི་བདེན་པའི་འཐབ་རྩོད་ཐད་ངོ་གནོང་མི་དགོས་པ་ཞིག་བྱ་དགོས་རྒྱུ་ཧ་ཅང་གི་གལ་ཆེན་ཡིན། དེ་རིང་གི་གོ་སྐབས་འདི་དང་བསྟུན། བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་གནང་མཁན་བཀའ་དྲིན་ཆེ་བའི་རྒྱ་གར་གཞུང་མང་གཉིས་ཀྱིས་གཙོས། བོད་དོན་ལ་ཐུགས་ཁུར་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་དང་ཚོགས་པ། མི་སྒེར་བཅས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་མགོན་དཔུང་དམ་པར་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཅིང་། རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བར་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2023ཟླ་བ་3པའི་ཚེས་10ལ་ཐུགས་རྗེ་གནང་།